ཡ་ཡ་ཁོ་འདི་ནས་མ་ཐེན། ཡ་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 ཁོ་ཡ་ཁོ་ཡ་ཁོ། ཡ་ཡ་ཡ་ཁོ་རེ། ཅ་སིང་སྐོ། དགོངས་དག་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 ཡ་ད་ཐུ་ར་ཐུ་ར། ངོ་འཛིན། ངོ་འཛིན་གྱི་འདུག་གོ། ད་དེ་དེ། རྩེད་མོ་རྩེ་ཡིན་པ། རྩེ་ཡིན་པ། རྩེ་ཡིན་པ། ད་ད། ཡག་པོ་དེ་ད་ད། ཡག་པོ་དེ་ད་ད། ཨ་མ་ག་ད་ཡར། ཨ་མ་ད་ནི་ཁོ་སྐད་ཅིག་ཁོ་འོ་མ་སྒུག་ཡོད་ཀྱི་རེད། འོ་མ་སྤྲད་ཡ་མ། སྤྲད་ཡིན་པས། ཡ། ཡ་ན། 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 འདི་དབྱངས་སྒྲོན་མ་ཁོ་ཡ་རེད་བ། མ་རེད་པ། འདི་དབྱངས་སྒྲོན་ཁ་སང་འདི་ཞིག་རེད་གར་ས། དྷ་རམ་ས་ལ་ནས་མ་ང་ཚོ་མ་ཡོང་དུས་སྐབས་སུ་ལ་ཅ་ལག་དེ་གའི་སྔོན་ལ་བཏང་རོ་ཨ། ཨ་ལེ་ཨོ། མོ་རང་གི་ནང་ནམ་རྒྱུན་ནང་ལ་གྱོན་ཡ་དུག་ལོག་དེ་ཚོ་རོ་ཨ། ཨོ་དེ་ཨ་ནི་ཁ་སང་མོ་དེ་ལ་ཁ་བྱང་དེ་ཨ་བཀྲ་ཤིས་ཁ་བྱང་ལ་བཏང་བཞག་ཡོད་ར། ཨ་མོ་ཧོན་སུར་ལ་ཡོད་རོ་ཨ། ད་ད་རིང་ང་ཚོ་ཕར་ཧོན་སུར་འགྲོ་གི་རོ་ཨ། ཨ་ནི་ཞོར་དེ་ཁྱེར་ཤོག་ཨ་ས། དུག་ལོག་དེ་གའི། ཨ་ལེ་ཨ་ལེ། མོ་ར་དུག་ལོག་དེ་ཚོ་ཁ་སང་ངེད་ཀྱིས་ཤོག་སྒམ་བརྒྱད་བཏང་སོང་ཨ་མ། ཨ་ལེ་ཨ་ལེ། ཤོག་སྒམ་བརྒྱད་ནང་ནས་ཤོག་སྒམ་གཅིག་གཉིས་ཅིག་མོ་རང་གི་རེད། ད་འདི་ནས་དུག་ལོག་དབྱེ་བ་ཕྱེ་ནས་ཁྱེར་ཤོག་ད་ས། ཨ་ལེ། ཨོ། སྤྱིར་བཏང་ད་དབྱེ་བ་ཕྱེ་སར་གང་ནས་མ་བདག་སྤྲོད་ནས་ཡ། མང་ཆེ། དེ་ནས་ཡང་ད་འདི་ནང་ནས་ཡང་མགྱོགས་དབྱེ་བ་ཕྱེ་རུ་ཤི་ད་ས། ཇིན་གོ་དོང་། ད་མང་ཆེ་ད་དབྱེ་བ་ཕྱེ་ཚར་འགྲོ་རེད་ཤག་ཡ། ནོར་ར་འདི་རེད། མང་ཆེ་ཤི། ལེ་མེད་ཟེར། ལེ་ཟེར། འདི་ཤོག་སྒམ་སྐོར་ཁྱེར་འགྲོ་ན་ཏག་ཏག་ཤེས་ཤིང་། ཞིམ་པོ་དེ། དེ་འདི་བུ་དུང་དུ་དཔེ་སྐྱིད་པོ་རེད། སེར་པོ་ཆེ་སྐྱིད་པོ་ཆེ། ལེ་མེད་ཟེར། ལེ། ཞིམ་པོ་དེ། ད་ཁོ་ང་ལས་ཀ་བྱེད་བཅུག་མ་རེད། ད་ངེད་ཀྱི་དབྱངས་སྒྲོན་གྱི་དུག་ལོག་འདི་གའི་ཚང་མ་འཆམ་ཡིན་པ། ཁ་སང་མོ་ཕྱུ་པ་ནང་ལ་གོས་ཐུང་གྱོན་ནང་འཇམ་གྱོན་མི་འདུག་ལ་ས། ཅ་ལག་ཚང་མ་བསྡད་ཡོད་ར། ནང་འཇམ་གསུམ་བསྡད་ལ་འདུག་ཨ། ནང་འཇམ་གསུམ་འཆམ་མེད་དོ། གཅིག་བྱས། གཉིས་བྱས། གསུམ། དོ་དེ་ཚོ་ཤོན། གསུམ་ཚང་འདུག་ཨ། མ་རེད། བསྟན་འཛིན་དབྱངས་སྒྲོན་ཡོད་ཨ། ཨོ། བསྟན་འཛིན་དབྱངས་སྒྲོན་གྱི་ཅ་ལག་དེ་སླེབས་ཡོད་ར། ཨ་ལེ་ལེ་ལེ། ཨོ་དེ་མོ་ཁ་སང་ཕྱུ་པ་ནང་ལ་ནང་འཇམ་གྱོན་མི་འདུག་ལ་ས། ཨ་ལེ། ཨོ་དེ་གི་ཨ་ནི་དེ་ལ་ཚད་པ་ཚ་བོ་ར། མཐུག་པོ་མཐུག་པོ་གྱོན་འགྲོ་ན་ཚད་པ་ཚ་ཡོད་འདུག་ལ་ས། ཨོ་ལེ། ནང་འཇམ་སྤྲད་པ་དེ་གའི་ཚང་མ་དེ་སླེབས་དེ་ད། ཨ་ལེ། ད་ད་རིང་ཡར་ཁྱེར་ནས་འགྲོ། ཨོ། བསྟན་བྱས་ལྟ་སྟངས་འདུག་དུག་ལོག་བླུགས་དེ་ར་ཁོ། མེའོ་མེའོ་མེའོ་ལབ་ཡིན་པ། ཨ་བསྟན་བྱས། ཨ་ཁ་ཁར་ཟས་མར་ད། ཨ་མ། མཚན་ལ་ཁོ་ཉེས་ཆད་བོར་གྱོན་འདུག་མཚན་ལ་ནི། འདི་ཁོ་ཁྱེར་མ་རེད། མང་ཆེ་འདི་རེད་འདུག་པོ་ར་པི་ཞུ་འདུག་ཉེས་ཆད་གཡོག་ར། སྡོང་རྒྱག་ཞུས་པོ་ཞུ་འདུག་ཨོ་ཉེས་ཆད་གཡོག་ར་ཡ། ཅ་སིང་ད་ཆོད་ནི་ར། ཕག་ཚ་བོར་གྱོན་ནི་གོ་ག་ས་འགྲོ་འདུག་ཉེས་ཆད་ག་ཚོད་ཡ་གཉིད་ཁུག་འདུག་བསམ་ཉེས་ཆད་གཡོག་ར། ཡ་ཕག་ཚ་བོར་གྱོན་འདུག་ཡ། འོ་འདི་དང་པོ་ངེད་ཀྱི་མཚན་ལ་གོས་ཐུང་གཉིས་གཡོག་ཡིན་ར་ཁོ་ལ། ཨ་ནི་འོ་ཇོ་འདི་སྒང་ལ་ཕུ་ཐུང་ཡོད་རྒྱུ་ཅིག་གཡོག་ཡིན་པ། ཡང་དུག་སྦྲང་ཡིན་འདི་སུ་ཡིག་རེད་བསམ་སོང་། ཉེས་ཆད་ཁྱོན་ནས་གྱོན་རོགས་བྱེད་མི་འདུག་ཨ་མ། ཨ་ནི་ཉེས་ཆད་མ་གྱོན་ན་ཡང་ར་སྒོ་རྒྱབ་ལོགས་ཚང་མ་རློན་པ་རེད། ཡང་ན། པཱ་ལགས། ད་བེ་ལ་ཀུ་པི་ནས་ཕར་ཧོན་སུར་ལོག་འགྲོ་ར། རེད་རེད། ཨ་ནི་བེ་ལ་ཀུ་པི་སྐྱིད་པོ་ལོས་བྱུང་། བེ་ལ་ཀུ་པི་སྐྱིད་པོ་བྱུང་། ཨ་ལས། གནས་ཡག་པོ་མཇལ་ཡ་རག་སོང་། ཨ་ནི་དལ་འབྱོར་དང་ག་རེ་ཁོ་ར་ཡག་པོ་བྱུང་སོང་། ཨ་ལས། དེ་ལ་དེ་བ་མེད་རེད། ཨ་ལས། འོ་ནི་ཚོ་ནི་ཚང་མ་མཇལ་རག་སོང་ཨ། གནམ་གཤིས་ག་འདྲ་འདུག་གནམ་གཤིས་སྐྱིད་པོ་འདུག་ཨ་ལས། གནམ་གཤིས་སྐྱིད་པོ་འདུག་འོ་ནི་གཅིག་ཐག་ཆོད་བྱུང་སོང་། ཨ་ལས། ད་མཇུག་མ་ལོ་གསར་ལ་སླེབས་རེད། མཇུག་མ་ལོ་གསར་ག་ཚོད་རེད་དེ་ཚེས་པ་15་ལ། 15་མཆོད་པ་ལ། 15་མཆོད་པ་འདི་ཕྱིན་ནས་སླེབས་ཀྱི་རེད། ཨ་ལས། ཧ་ཧ། དེ་ནས་རང་མེད། ཨ་ལས། ཡག་པོ་གནས་རྩ་ཆེན་པོ་མཇལ་རྒྱུ་རག་སོང་ཨ། མི་འདུག་ཆེ་ཆུང་གང་ག་དངོས་གནས། འདི་གོང་ང་དེ་ཡར་སྟོན་འོང་ཟེར་ད། ཨ་ནི་པཱ་ལགས་དེ་ག་རེ་ཟ། བསྟན་འཛིན་ཆོས་དབྱངས་སུ་འགྲོ་འདུག་བསྟན་འཛིན་ཆོས་དབྱངས་སུ་འགྲོ་འདུག་བསྟན་འཛིན་ཆོས་པ། བསྟན་འཛིན་ཆོས་དབྱངས། ཚུ་ཚུ་འདྲ་འདུག་ང་ཚོ་ཨ་བཀྲ་ཤིས་སུ་འགྲོ་འདུག་ཁོ་བྱེད་སྟངས་ནི་སྤོ་བོ་གཅིག་པ་གཅིག་རྐྱང་རེད་འདུག་འདྲ་འདྲ་འདུག་འགྲོ་ཉག་རོ་ཨ་ནི་ཟ་འདི་འགྲོ་ཤི། ཁོ་སྤོ་བོ་འདྲ་བོ་དཔེ་བྱེད་ཀྱི་འདུག་ད་བྱེད་སྟངས་འདི། སྤོ་བོ་འདྲ་ན་འགྲིག་གི་བ་རེད། སྤོ་བོ་འདྲ་ན་འགྲིག་གི་བ་རེད། འོད་ཟེར་འདྲ་ན་འགྲིག་གི་བ་རེད། ཨ་ལེ། ད་གཞན་དག་འདྲ་ག་བྱེད་ན་མཉམ་འབྲེལ་རེད། སྤོ་བོ་འདྲ་བོ་འདུག་གདོང་པ་སྤོ་བོ་འདྲ་བོ་འདུག་བྱེད་སྟངས་སྤོ་བོ་འདྲ་བོ་འདུག་མ་རེད་ཅེ་དེ་གདོང་པ་དེ་ཚོ་དབྱིབས་དེ་ཚོ་སུ་འགྲོ་འདུག་པཱ་ལགས། དབྱིབས་འདྲ་པོ། འདྲ་པོ་དེ་ག་རེ་བྱུང་བ་རེད། པ་མ་འདྲ་པོ་འདུག་ཨེ། པ་མ་པཱ་ལགས་ག་འདྲ་སུ་འགྲོ་མཐོང་གི་འདུག་མི་འདུག་ཡག་པོ་རང་མཐོང་མི་འདུག་སུ་འདྲ་བོ་ཡོད་ཨ་འགྲོ་འདུག་ལྟ་ཡག་ཅིག་ལྟ་བ་ལ་སོ། སུ་འདྲ་བོ་ཡོད། སུ་འདྲ་བོ་ཡོད། པམ་པ་འདྲ་བོ་མི་འདུག་པམ་པ་འདྲ་བོ་འདུག་པམ་པ་གཅིག་པ་གཅིག་རྐྱང་རེད་ཤག་ད། འདུག་ལེ། ང་ཚོ་སྤེན་པ་ལ་ཞུ་འགྲོ་ས་རེད། རེད། ཐི་ཐི་ཐི་ཐི། རྒྱ་ཐག་ཆོད་ཤོ། རྒྱ་ཐག་ཆོད་འགྲོ་འདྲ་བ། ཡ། ད་ཡིན་ན་ང་ཚོ་མོ་ཊ་ནང་ལ་ཞོན། ཨ་ནི་པཱ་ལགས་མདུན་དེ་བསྡད་ཡོད་རེད། ཨ་ཅེ་བཀྲ་ཤིས། ཨ་མ་མཆོག་འཛིན། སང་ཉིན་གཟའ་ཉི་མ་གུང་སེང་ར། ཨ་ནི་པཱ་ལགས་དང་ཨ་མ་ད་རིང་མར་ཧུན་སུར་ལ་ལོག་འགྲོ་ཡ་རེད། ཨ་ནི་ང་ཚོ་ཨ་ཅེ་བཀྲ་ཤིས་བུ་མོ་བརྩེ་བའི་བུ་མོ་དབྱངས་སྒྲོན་ཐུག་ག་འགྲོ་ཡ་ཡིན་ལ་ཟེར། དབྱངས་སྒྲོན་གྱི་ཅ་ལག་ཁ་ཤས་ཅིག་ར་ཞོར་དེ་ལ་འོ་དེ་སྐད། ཝེ་འོ་དེ་ད་བའི་ཤོག་སྒམ་དེ་ད་ཡོང་། ཨ་ལེ། ཅ་ལག་ད་གིན་དབྱེ་བ་ཅི་ཡིན་པ། ཤོག་སྒམ་ད་ཡིན་ལ་ཟ་མ་པཱ་ལགས། ཨ་ཅེ་ཤི་ཧེ་དི་ཁྱོད་ར་ཁ་ཅིག་བུ་མོ་འགྲོ། ལམ་ལམ་སང་ལམ་སང་ཅི་རེད། ད་ཐག་ཉེ་བོ་རོ། ཉི་མ་ཡིན་ན་རྡ་རམ་ས་ལ་རོ། ཐུ་བའི་ཁ་ལས་ཁག་པོ་རོ། ད་ཐག་ཉེ་བོ་རོ། ཨ་ཅེ་དབྱངས་སྒྲོན་ད་རིང་པཱ་ལགས་དང་ཨ་མ་མར་ཧུན་སུར་ལ་འགྲོ་ཞོར་ལ་ར། ཤེས་ད་གཟའ་སྤེན་པ་རྟག་པ་ད་འགྲོ་རེག་མ་ར། གཟའ་སྤེན་པ་རྟག་པ་ད་ཐུ་བ་འགྲོ་མ་རེད། ད་རིང་འདི་པཱ་ལགས་དང་ཨ་མ་འགྲོ་ར། ཨ་ནི་ཞོར་དེ་ལ་ཡ། གཅིག་དེ་ཡོད། གཅིག་ངའི་རྒྱབ་ཀྱི་ཡོད། གཅིག་ངའི་དེ་ཡོད། ཡ་ཁྱི་ད། གཅིག་དེ་ཡོད། ལོ་གསར་ལ་ཐུག་གོ་ས། Bye bye. ཨོ་ཡ། ཇུ་ལ་ཐུག་གོ་པཱ་ལགས། དེ་དེ་དེ་བེག་གཅིག་དེ་ལ་དེ། ཡ་མ་རྗེས་ལ་ཐུག་གོ་པཱ་ལགས། བའི། ཨོ་ཡ་བའི་བའི། ཡ་ད་ང་ཚོ་གུ་རུ་པུ་ར་འགྲོ་ཡ་ཡིན་པ། དེ་ཁོ་རང་གཉིས་ཁྲིད་ནི། ང་ནི་གཟུགས་པོ་བཀྲུས་ཡིན། ཁོ་རང་གཉིས་དྲག་གཟར་གཟུགས་པོ་བཀྲུས་ཡོད་མ་རེད། མོ་ན་ཚིར་ཚིར་རེད། ཨ་ནི་གུ་རུ་པུ་ར་འགྲོ། ང་ཚོ་སང་ཉིན་ཕར་རང་ཅག་ལོག་འགྲོ་ཡ་ར། ཨ་བཀྲ་ཤིས་ང་གཉིས་ཕར་ལོག་འགྲོ་ཡ་རེད། ཨ་ནི་ད་རིང་སང་ཉིན་ཅོ་ཅོ་སྐལ་བཟང་གི་སྐྱེས་སྐར་རེད་ར། ཨ་ནི་འོན་ཏེ་གི་ད་རིང་ཏི་སྐོར་ཅིག་རག་གི་འདོད་ད་ཡིན་པ། མ་ཡི་གུ་རུ་པུ་ར་མེད་ན་ག་རེ་ཀེ་ཧྥེ་རེད། པ་སངས་ཀེ་ཧྥེ། པ་སངས་ཀེ་ཧྥེ་ནས་ཏི་སྐོར་ཅིག་ལྟ་འོ་བསམ་སོང་ད། ཐོབ་རྒྱག་གོ་རྒྱག་དྲན་སོང་ར། ད་སླེབས་པའི་ཞོར་ལ། ཁ་ཆེ་ཆོག་སྲིད་མིག་ལོ་ཐ་རོ་ཐ་རོ་བྱེད་དེ་ཤ། ཨེ་འདྲ་རོ་བྱེད་དེ་ཤི་མོ་ཡ། ད་འགྲོ་ང་ཚོ། ངེད་ཀྱི་དབྱངས་སྒྲོན་ཅི་རེད། ཨ་ཅེ་དབྱངས་སྒྲོན་སྦྱིན་བདག་རེད། ད་བསྡད་ཤོག་བསྡད་དེ་བསྡད། ཡ་ད་ང་ཚོ་པ་སངས་ཀེ་ཧྥེ་ལ་ཏི་སྐོར་ར་ཡིག་ལ་སྐར་མ་15་ཞིག་སྒུག་ར། སྟབས་ཡག་ནི་བྷེ་ལེག་ཕོ་རེསི་ར་ཡ་རེད་ཤག་འདི་དབྱངས་སྒྲོན་གྱི་ དབྱངས་སྒྲོན་གྱི་ཨོ་རི་ཨོ་གི་འདི་ཉོས་ཤག་ཨའི་སི་ཀྲིམ་མཆོག་འཛིན། ང་ཡིན་གྱི་ཨ་ཅག་དབྱངས་སྒྲོན་ཡོད་རེད། ཁོང་ཚོ་ལ་སླེབས་ར་ཨ་ཅག་དབྱངས་སྒྲོན་སྦྱིན་བདག་དེ་ཡོད་ཅེ། རྒྱགས་པ་གྱེས་འགྲོ་རོ་ཤ་དེ་ཞིམ་མོ་ནི་ཡ། ང་འདི་ང་རྒྱགས་པ་ཆ་ཞིག་ལ་ཟེར་ཡ། ང་རྒྱགས་པ་ཆ་ཞག་ཟེར་དབྱངས་སྒྲོན་ཡོད་ཡ། ད་ང་ཏིས་རྒྱགས་པ་རོ་ཆ་ཡ་ན་ཧ་ཤི། མཆོག་འཛིན། ད་གུ་རུ་པུ་ར་ལ་པ་ནི་པུ་རི་ཟ་ཡིན་འགྲོ། པ་ནི་པུ་རི་མ་རེད་ཁ་ས། གོ་བི་མན་ཅུ་རི། གོ་བི་མན་ཅུ་རི་ཟ་ཡིན་འགྲོ་འདུག་གོ་བི་གུ་རུ་པུ་ར་ལ་དེ་ནས་འགྲོ། ཨ་ནི་གུ་རུ་པུ་ར་ལ་འགྲོ། ཨ་ནི་མར་ལོག་འགྲོ་ཡ་ཡིན། ཡ་ད་ཁོ་རང་གཉིས་ནི་ཨའི་སི་ཀྲིམ་ཟ་དེ་ཨའི་སི་ཀྲིམ་ཟ་ཡིན་འགྲོ་འདུག་ད་ཡིན་ནི་གྲོད་ཁོག་སྟོང་པ་ཟ་ན་སྒོ་ནས་ཡོད་དམ། གྲོད་ཁོག་སྟོང་པ་ཟ་ར་ཞག་རྩི་ཡོད་ར། ཨ་ནི་གཅིག་ལ་ད། སྐྱིད་ལོས་ཤོག་སྐྱིད་ལོས་དུ་སློབ་གྲྭ་ལ། ཡག་པོ་བྲིས་ཤག་བྲིས་རེད། ག་རེ་བྲིས་ཤག་ཡག་པོ་འདུག་བྲིས་ཤག་འདུག་མཐུན་རྐྱེན་ཚང་མ་འགྲིག་ཡོད། ཨའི་གེ་མཐུན་རྐྱེན་ཚང་མ་འགྲིག་མེད་ན་འགྲིག་མེད། རྫུན་མ་ལས་སློབ་གྲྭ་ལ་སྐྱིད་པོ་དེ། ཧོང་སོ་སློབ་གྲྭ་སྐྱིད་པོ་བྱུང་ཟེར། དགེ་རྒན་དང་ཚང་མ་མཉམ་དུ་ལ་དེ་ག་རྒན་ལགས་ཡག་པོ། རྒན་ལགས་ཚང་མ་ཡག་པོ། དཔེ་ཡག་པོ་དེ། ཨ་ནི་འགྲིག་ད་ནི། སློབ་ཕྲུག་ད་ང་ཚོ་པ་ནི་པུ་རི་ཟ་བ་སླེབས་དེ། པ་ནི་པུ་རི་ཟ་ཉེ་ཡོད་འགྲོ་སི་ད། སྦྱིན་བདག་དེ་དེ་དོ། སྦྱིན་བདག་རོ་དེ་ཤི་ད་དམ། ཧོང་སུ་ལ་ཉི་མ་ཁ་ཤས་དེ་ར་བད་ཁོ་རང་ཧོང་སུ་མི་རོ་ཆགས་ས་ཞིམ་མོ་ཡ། ཝའོ་མ་ས་ལ་པུ་རི་ཞིམ་མདོག་ཁ་ལ། ནམ་རྒྱུན་ལོ། ངའི་པ་ནི་པུ་རི་ལེས། ག་ལེ་དོ། ཞིམ་པོ་དེ། ཞིམ་པོ་དེ་བྲོ་བ་ཅི་རེད། ཡོད་ཁྱོད། ཁྱོད་གོ་བི་མན་ཅུ་རི་ནང་ཟ་ཡིན་པས་སྟོན་ད། མོ་མོ། མོ་མོ་མོ་མོ། ཁོ་མོ་མོ་ཟ་གོ་རེད། ཟ་གི་ཡོད་ད། བསྟན་ཤེས། ཨ་ལེ་འོ་ཡ་ཡ། སུས་སྐྱེ་ག་ལེ། ཨ་ཞང་སྐལ་བཟང་ཡན་སང་ཉིན་རེད་ད་སང་ཉིན། སང་ཉིན་ང་ཚོ་འགྲོ་ཡ་རོགས་ཡ། ད་ལོ་ག་ཚོད་ཟིན་པས་ལོ་གཉིས་སང་ཉིན། ད་ཡིན་སྐྱིད་ཉོ་བ་སོང་ཙང་ད་སྐྱིད་ཉོ་མི་འདུག་སྒྲོལ་མ་གི་བར་དེ་ཁྱེད་རང་རེད་མཉམ་དུ་མོ་ད་17། རེད་ཨ་ལེ། སྒྲོལ་མ་ཏ་རིག་17་རེད། ཕྱི་ཟླ་དང་པོ་རེད་ད་ཁྱེད་རང་གཉིས་ཀ་བར་དེ། ཐུབ་ད་ད་ཐུབ་ད། Happy birthday to you ཇི་ལ་ཇི། འདི་ལ་མཆོད་པ་ལ་མཆོད་པ་ལ། ཡ་དབྱངས་སྒྲོན་ཡ་སྐད་ཤིག་མཆོད་པ་ལ་སྐད་ཤིག་ཐབས་ཅིག་ཀུན་ཁྲིད་ཡོད་ན་སྒོ་དེ་ཆགས་ཁྲིད་ཡོད་ན་འགྲིག་གི་ཡོད་རེད། ཨོ་ད་ང་ཚོ་ཚུར་བེ་ལ་ཀུ་པི་གོ་ལ་ཐ་ལ་ལ་སླེབས་ཚར་ཡིན་རང་ཅག་ང་ཚོ་གཟའ་ཉི་མ་ལ་ཕ་གི་ལ་བསྡད་ལོང་བྱུང་མ་སོང་། གང་ཡིན་ཟེར་ན། ཞོགས་ཀས་སྔ་པོ་ནས་ཐོན་ནས་སླེབས་པ། ཨ་ཅེ་བཀྲ་ཤིས་ད་རིང་གཟའ་ཉི་མ་ཡིན་ན་ཁོ་ཚོ་སློབ་གྲྭ་ལ་ཨ་ནི་སྦྱིན་བདག་ཡིན་འདྲ་ཕེབས་བྱས་ཡང་མཛད་སྒོ་ཅིག་འདུག་ཨ་ནི་གཞས་སྣ་འཁྲབ་སྟོན་སྟོན་དགོས་འདུག་ཨ་ཡ། ཨ་ནི་འོ་འདི་གི་ཡང་ང་ཚོ་བྲེལ་བ་འཚུབ་འཚུབ་ཚུར་རང་ཅག་ཞོགས་ཀས་སྔ་པོ་ག་ས་སྤྱི་སྤྱོད་རླངས་འཁོར་ལ་སླེབས་ཡིན། བསྟན་འཛིན་ཆོས། ཞོགས་ཀས་སླེབས་ཡོང་དུས་ལམ་སང་སློབ་གྲྭ་ལ་འགྲོ། ཨ་ནི་ཨ་རེ་ཤི་ཁོང་ཚོ་མཛད་སྒོ་འགོ་ཚུགས་ས་ཕ་གི་ལ་འབྲས་སིལ་ཟ་བྱས་ནས་ཡ། དེ་ནི་མར་སླེབས་ཞོགས་ཀས་ཀྱི་གཉིད་ལྷག་མ་དེ་ཁུག་དེ་ནི་ཁོ་གཟུགས་པོ་བཀྲུས། ད་ཨ་རེ་ཤི་དེ་དུག་ལོག་བཀྲུས་བསྡད་ཡོད་རེད། ཨ་ནི་ལགས་སོ། ད་ད་རིང་གི་བརྙན་ཐུང་འདི་འདི་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།